དེ་ནས་ཤོ་ལོ་ཀ་ད་20་པ་དེ་ཡིན་ད། ད་ཚིག་རེ་རེ་དོན་དག་ངས་ཤེས་ཀྱི་མ་རེད། ཨ་ནི་ཤེས་པའི་དབང་དུ་བཏང་པ་ཡིན་ན་ཡང་ང་ཚོ་ཉམས་ལེན་བྱེད་ཡ་ལ་འདི་རྡོག་རྡོག་བཟོ་ཐུབ་ཀྱི་མ་རེད། ངས་དོན་དག་རྡོག་རྡོག་འདི་ང་རང་གིས་བསམ་བློ་བཏང་ནས་འདི་བྱས་ན་འདི་ཡོང་གི་འདུག་འདི་བྱས་ན་ཡོང་གི་འདུག་གསུང་ཡ་འདི་ཕན་ཐོགས་རེ་ཡོད་པ་ཡིན་ན་བྲིས་གནང་། འདི་སྒང་ལ་འདི་འདྲ་བོ་འདྲ་བོ་ག་རེ་བྱས་འདུག་རྣམ་པ་ཚོ་གིས་དགོངས་པ་བཞེས་གནང་དར་བ། འདི་བྱས། དེ་ནས་ད་ཤོ་ལོ་ཀ་20་པ་དེ། 20་པ་དེ། ད་འདི་ནས་འཐད་པ་དང་བཅས་པར་གསུང་ཡས་དེ། འདི་ནི་གསུང་ཡས་དེ། སྒང་དེ་ལ་སྨོན་པ་སེམས་བསྐྱེད་དེ་ལ་བསོད་ནམས་འདི་འདྲ་འབྱུང་གི་རེད། རེད་བ། གཉིད་ལོག་པའི་སྐབས་ལ་བསོད་ནམས་ཆེ་འགྲོ་གི་རེད་གསུང་ཡས་དེ། འཇུག་པ་སེམས་བསྐྱེད་དེ་ལ་བྱང་ཆུབ་སེམས་དཔའི་འཇུག་པ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ནས་བཟུང་སྟེ་ཨ་ནི་གཉིད་ལོག་ན་ཡིན་ན་ཡང་རེད། ཨ་ནི་ད་ཅིག་སེམས་ཕར་ཚུར་ཡེངས་བསྡད་པའི་ཡེངས་པའི་སྐབས་ལ་ཡིན་པ་ཡིན་ན་ར་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་གསུངས་འདུག་ཨ། དེ་གསུངས་པ་དེ་ཨ་ནི་ད་ག་སེ་གསུངས་པ་རེད་ལབ་ན་མ་རེད། འདི་ནི་གསུང་ཡས་འདི་གོང་དུ་བཤད་པའི་གི་ཕན་ཡོན་འདི་ནི་འཐད་ཀྱི་རེད་གསུངས་རེད། འདི་འཐད་ལབ་ཡས་འདི་བདེན་པ་རེད། འདི་འཐད་ལབ་ན་ག་འདྲས་ལབ་དགོས་རེད་ད། བོད་སྐད་ཐོག་ནས་སྟབས་བདེ་པོ་གསུངས་ན་གཏན་འཁེལ་བ་རེད་གསུང་ཡས་ཅིག་རེད་བ། འདི་ནི་བྱང་ཆུབ་སེམས་དཔའི་ཕན་ཡོན་འདི་ནི་འདི་འདྲ་ཡོང་གི་ཡོད་པ་འདི་གཏན་འཁེལ་བ་རེད་གསུངས་རེད། འཐད་པ་དང་བཅས་པ་གསུང་ཡས་འདི། ཨ་ནི་འདི་འདྲས་ཅིག་གི་ད་ཡོང་གི་ཡོད་པ་འདི་ལུང་ནང་ལ་གསུངས་ཡོད་རེད། རིགས་པ་གིས་བསམ་བློ་བཏང་པ་ཡིན་ན་ཡང་ཐོབ་ཀྱི་རེད་གསུངས་རེད། མཁྱེན་སོང་ཡ། ད་ལུང་གི་ཚིག་འདི་དྲངས་པ་ཡིན་པ་ཡིན་ན་དེ། ལམ་བཟང་གིས་ནི་ཞུས་པ་ལས། ལམ་བཟང་གསུངས་ཡོད་རེད། ལམ་བཟང་གི་མདོ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དེ་ལ་མིང་མ་འདྲ་བ་མ་འདྲ་བ་མ་འདྲ་སྐབས་ཐོག་སྐབས་ཐོག་གི་མིང་མ་འདྲ་བ་མ་འདྲ་བ་མ་འདྲ་བཏགས་ཡོད་རེད། མཁྱེན་སོང་ཡ། ག་རེ་ཟེར་ན། ད་ལང་ཀར་ཞུས་པའི་མདོ་གསུང་ཡས་དེ། ལམ་བཟང་གི་མདོ་ལབ་ཡས་དེ། ཨ་ནི་མདོ་པདྨ་དཀར་པོ་གསུང་ཡས་དང་། དེ་ནས་ག་རེ་ཟ། མ་སྐྱེས་དགྲ་ཡིས་ཞུས་པའི་མདོ་གསུང་ཡས་དེ་རེད་བ། སྐབས་ཐོག་སྐབས་ཐོག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡི་གེ་དྲི་བ་བཏང་ཡོང་དུས་ལན་འདི་བརྒྱབ་པ་ཚང་མ་སངས་རྒྱས་ཀྱི་གསུང་མདོ་ཆགས་འགྲོ་གི་ཡོད་རེད་བ། འོ་འདི་ད་སྐབས་སུ་བབས་པའི་མདོ་དེ་སངས་རྒྱས་བཅོམ་ལྡན་འདས་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་ག་སེ་གསུངས་པ་རེད་ལ་འདི་འདྲས་མ་རེད། ངས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ནང་ལ་ཁུངས་གཏུགས་ཀྱི་ཡོད། ང་རང་གི་རང་བཟོ་མ་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཁུངས་གཏུགས་པ་དེ་ལམ་བཟང་གིས་ནི་ཞུས་པ་ལས། ལམ་བཟང་གི་མདོ་ནང་ལོགས་ལ། འདི་འདྲ་ཞིག་གསུངས་ཤག་གསུངས་པ་རེད། ད་མདོ་ད་མདོ་ཡས་ད་མདོ་ད་འདི་ཅིག་མ་སྐྱོར་མ་དགོས་པ་བྱས། ལམ་བཟང་གིས་ནི་ཞུས་པ་ལས། ད་ཚུར་ཡར་བསྡུས་ནས་གསུངས་པ་ཡིན་ན་ག་རེ་གསུངས་འདུག་ཞུས་པ་ཡིན་པ་ཡིན་ན། སྨོན་སྨོན་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སྨོན་སྨོན་གསུང་ཡས་དེ། དམན་པའི་ལམ་ལ་མོས་པ་ཡོད་མཁན་ཅིག་ཡོད་རེད་བ། སྨོན་སྨོན་སེམས་ཅན་དོན་གྱི་ཕྱིར། སྨོན་དམན་ལ་དམན་ལབ་མཁན་དེ་ཐེག་པ་དམན་པ་གསུངས་པ་རེད། མཁྱེན་སོང་ངས། ཐེག་པ་དམན་པ། མོས་གསུང་ཡས་དེ་ཐེག་པ་དམན་པ་ལ་མོས་པ་ཡོད་མཁན། ཐེག་པ་དམན་པ་ལ་མོས་པ་ཡོད་པ་བྱས། ཐེག་པ་དམན་པ་གི་ལམ་ལ་མ་ཞུགས་པ་བྱས། ང་ཚོ་ཨེ་འདྲ་འདུག་ཨ། ཅིག་འགྲོ་དགོས་པ་གང་ཞིག་ལ་ཨ་ནི་ག་འདྲ་བྱེད་དགོས་ཡིན་ན་བསམ་བློ་བཏང་བསྡད་ཡི། ཅིག་བསམ་བློ་གཉིས་བཏང་བསྡད་དུས་ཚོད་ཡོང་གི་འདུག་མི་འདུག་རྣམ་པ་ཚོ་མཁྱེན་སོང་། སྨོན་སྨོན་ལབ་ཡས་དེ་རེད་བ། སྒང་ནས་སངས་རྒྱས་ཀྱིས་ད་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ལ་ཐེག་པ་ཆེན་པོ་ལབ་མཁན་དེ་འདྲ་དེ་འདྲ་རེད་ཅིག་གསུངས། ཐེག་པ་དམན་པ་ལབ་མཁན་དེ་དེ་འདྲ་དེ་འདྲ་རེད་གསུངས། ཨ་ནི་ག་འདྲ་ལ་འགྲོ་དགོས་ཡིན་ན་ད་ཐེག་པ་དམན་པ་དེ་ཡག་པོ་འདུག་ཟེར་ནས་མོས་པ་ཡོད་པ་བྱས། ད་ཐེག་པ་ཆེན་པོ་དེ་ཡག་པོ་འདུག་འདུག་དེ་ངས་བསླབ་ཐུབ་ཀྱི་ཡོད་ན་མེད་ན། ཉམས་ལེན་བྱེད་ཐུབ་ཀྱི་ཡོད་ན་མེད་ན་ཨེ་འདྲ། སེམས་གཉིས་ནང་ལ་ལྷག་བསྡད་པའི་སྐབས་ཀྱི་མི་དེ་ལ་གསུང་གི་ཡོད་རེད། སྨོན་སྨོན་སེམས་ཅན། རོ། དེ་འདྲ་བའི་སེམས་ཅན་དེ་ལ་དགོངས་ནས། དགོངས་ནས་དེ་དག་གི་དོན་དག་སྒྲུབ་པའི་ཕྱིར་དུ། ཨ་ནི། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་གསུང་ཡས་འདི། ཁོ་རང་ཚོ་ད་ལྟ་དེ་འདྲ་བའི་མི་དེ་ཨ་ནི། ཐེག་པ་དམན་པ་ལ་ཕྱིན་པ་ཡིན་པ་ཡིན་ན་ཁོ་ལ་མོས་པ་ཡོད་རེད། ཐེག་པ་དམན་པའི་ལམ་ལ་ཞུགས་པ་ཡིན་ན་ཁོ་རང་གི་དོན་དག་དེ་འགྲུབ་ཀྱི་རེད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད་བ་ད། ད་ཐེག་པ་ཆེན་པོ་ལ་ཁྲིད་འགྲོ་བ་ཡིན་པ་ཡིན་ན་ནི། ཁོ་ལམ་སང་ཁྲིད་པ་ཡིན་པ་ཡིན་ན་ཁོ་སེམས་ཤུགས་ཆག་ཡའི་ཉེན་ཁ་ཡོད་རེད་བསམ་ནས་སངས་རྒྱས་བཅོམ་ལྡན་ཐབས་ལ་མཁས་པ་བྱས་ནས་རེད་བ། ཁོ་རང་ཚོ་ཡི་ཉམས་ལེན་གང་གནང་པ་དེ་ཉིད་ཁྱེད་རང་ཡིན་གཅིག་མིན་གཅིག་འདི་གནང་དགོས་མ་རེད། འདི་འདྲའི་ཞིག་བསམ་བློ་ཞིག་བཏང་དང་། འདིའི་རྗེས་ལ་བསམ་བློ་འདི་བཏང་དང་ཁྱེད་རང་ལ་བསོད་ནམས་རྒྱུན་མ་ཆད་པ་བྱུང་གི་རེད་ཟེར་ནས། རེད། བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་དེ་རེད་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཡིན་པ་ཡིན་ན་ཁྱེད་རང་བསོད་ནམས་འདི་འདྲ་ཅིག་བྱུང་གི་རེད་ཟེར་ནས་གསུངས་ཡོང་དུས་ཨ་ནི་མི་འདི་སེམས་འགྱུར་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཁྲིད་ཡས་ཀྱི་ཐབས་ལམ་སྟོན་པའི་གི་ འདི་འདྲའི་སངས་རྒྱས་ཀྱི་གསུང་ཅིག་ཡོད་ས་རེད་བ། འོ་དེ་འདི་ལ་ལམ་སང་གིས་ཞུས་པའི་མདོ་ནང་ལོགས་ལ་སྨོན་པའི་སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཕྱིར་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་འདི། ད་ལྟ་ཁ་སང་གཉིད་ལོག་པའི་སྐབས་ལ་ཡིན་པ་ཡིན་ན་ཡང་བསོད་ནམས་རྒྱུན་ཆད་པ་རྒྱུན་མ་ཆད་པ་འབྱུང་གི་རེད་ལབ་ཡས་ཀྱི་ཁུངས་མདོ་གི་ཁུངས་འདི་བྱས། ཨ་ནི་སེམས་ཅན་འདི་ལ་གསུངས་པ་རེད་ཟེར་ནས་འདིའི་དྲངས་པ་བྱས། ད་རིགས་པ། ད་འདི་ངས་ནམ་རྒྱུན་ཡིན་ན་ཁ་སང་སྒྲོལ་ཆོག་ལ་ཡི་ཚིག་འདི་ཅིག་སྐྱོར་བ་རེད། རེད་བ། ངས་ནམ་རྒྱུན་རྣམ་པ་ཚོ་ལ་ཡི་ཞུ་གི་ཡོད། ད་རིགས་པ་རེད་བ། བསོད་ནམས་རྒྱུན་མ་ཆད་པ་འབྱུང་གི་ཡོད་པ་འདི་རེད་བ། སེམས་ཅན་གཅིག་ལ་ཡིན་པ་ཡིན་ན་ཕན་ཐོགས་བྱས་པ་ཡིན་ན། བསོད་ནམས་རྒྱུན་མ་ཆད་པ་བྱུང་ཡོད་པ་ག་དུས་དུས་དེ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ནས་བཟུང་སྟེ་སེམས་ཅན་གཅིག་ལ་ངས་ཕན་ཐོགས་ཅིག་བྱེད་ཐུབ་ན་གང་འདྲ་ལབ་ཡའི་བསམ་བློ་དེ་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྗེས་ལ་སོ་སོ་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་དེ་དེ་ནང་ལ་རིགས་པ་དང་ཨ་ནི་ལོ་རྒྱུས་ཅིག་གསུངས་བཞག་ཡོད་རེད། འོ་འདི་ད་ལྟ་རིགས་པ་དང་ལོ་རྒྱུས་དེ་རེད། འདི། སེམས་ཅན་རྣམས་ཀྱི་སླད་ནས་བརྩམས། ད་འདི་ཚིག་འདི་ཡིན་གཅིག་མིན་གཅིག་བློ་ལ་ཟིན་ན་རྣམ་པ་ཚོ་དཔེ་ཡག་པོ་རེད་ད་འདི། རེད་བ། དངོས་གནས་ཅིག་བསམ་བློ་བཏང་ན་ཡང་བཏང་བདེ་པོ། རེད་བ། ཨ་ནི་དེ་ལ་བརྟེན་ནས་བསོད་ནམས་དཔེ་ཡག་པོ་བསགས་ཀྱི་ཡོད་པ། བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་པ། ལག་ལེན་བསྟར་ཡང་བསྟར་ཐུབ་ཀྱི་ཡོད་པ། ག་ལེ་ག་ལེ་ག་ལེ། མཁྱེན་སོང་ངས། འོ་འདི་ཚིག་འདི་ཡིན་གཅིག་མིན་གཅིག་བློ་ལ་སླེབས་པ་ན། འདི་ག་རེ་གསུངས་ན། སེམས་ཅན་རྣམས་ཀྱི་སླད་ནས་བརྩམས། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། གསུངས་འདུག་བ། ཤོ་ལོ་ཀ་21པ་དེ། ད་རིགས་པ་འདི་རེད་ད། བསོད་ནམས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ནས་བཟུང་སྟེ་ཨ་ནི། ང་རང་ཚོ་བསམ་བློ་འདི་འདྲ་བཏང་པ་ཡིན་ན་མི་གཅིག་ལ་ཡིན་པ་ཡིན་ན་རེད་ད། སེམས་ཅན་མི་གཅིག་མགོ་ཞེ་པོ་ཀླད་པ་གི་ན་ཚ་གི་དབང་གིས་ཀླད་པ་གི་རྐྱེན་བྱས་ནས་མགོ་ཞེ་པོ་ན་དེ་ངས་མི་གཅིག་ལ་གསུང་གི་ཡོད་རེད་ད། སེམས་ཅན་ཐམས་ཅད་ལ་གསུང་གི་ཡོད་མ་རེད། སེམས་ཅན་ཐམས་ཅད་ལ་གསུངས་ན་ད་དེ་བས་ཀྱང་ད་བསོད་ནམས་ཆེན་པོ་བསགས་ཀྱི་ཡོད་པ་དེ་འོག་ལ་སླེབས་ཡོང་གི་རེད། ད་ལྟ་སེམས་ཅན་མི་གཅིག་ལ་རེད་ད། ག་དུས་ནས་བཟུང་སྟེ། བྱང་ཆུབ་སེམས་དཔའི་བླ་མ་གི་དྲུང་ནས་ཡིན་པ་ཡིན་ན་ཡང་རེད། སྐུ་གསུང་ཐུགས་རྟེན་གྱི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བླངས། བླངས་ནས་བཟུང་སྟེ་ཨ་ནི་མི་གཅིག་ནད་པ་ཅིག་ཐུག་གི་འདུག་ན། ཁོ་མགོ་ཞེ་པོ་ན་བསྡད་པ། གྲོད་ཁོག་ཞེ་པོ་ན་བསྡད་པ། རེད་བ། ཨ་ནི་ན་ཚ་འདྲ་མི་འདྲ་ཡོད་རེད་བ། ད་ནི་ལྷག་པར་དུ་སྨན་ཁང་ནང་ལས་ཀ་བྱེད་མཁན་ད་འདི་བསམ་བློ་བཏང་ཐུབ་ན་ད་ཚར་ད། པེ་ཤ་ཡ་བསགས་རྒྱུ་ཡོད་པ། བྱང་ཆུབ་ཀྱི་སེམས་འདི་ཡ་གོང་འཕེལ་འགྲོ་ཡ་ཡོད་པ། སེམས་པ་སྐྱིད་པོ་ཡོང་གི་ཡོད་པ་གོ་ཉིས་ཚ་ཅིག་རེད་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བླངས། སེམས་ཅན་མི་གཅིག་སྨན་ཁང་ནང་ལ་མི་གཅིག་ཚད་ཀྱི་མ་རེད། ཨ་ཡ་ད་ཨ་ཡ་ཨ་ཡ་ད་ལ་ཁེངས་བསྡད་ཡོད་རེད་བ། དེ་ད་ལྟ་དེ་བྱས་རེད་དེ་མི་གཅིག་རང་གཅིག་ལ། མི་གཅིག་མགོ་ཞེ་པོ་ན་བསྡད་པ་བྱས་ཀླད་པ་ཡི་རྐྱེན་བྱས་ནས། ཀླད་པ་ཡི་རྐྱེན་བྱས་ནས་མགོ་ཅིག་ན་བསྡད་པ་ཡིན་ན་ལ་རེད། སེམས་ཅན་རྣམས་ཀྱི་སླད་ནས་བརྩམས། ཀླད་པའི་གི་ན་ཚ་ཙམ། རེད་བ། སེལ་ལོ་སྙམ་དུ་བསམ་ན་ཡང་ཨ་ཙི་ཀླད་པ་གི་ན་ཚ་དེ་ངས་སེལ་ཐུབ་ན་ད་གང་འདྲ་ལ་ཡི་བསམ་བློ་སྐྱེས་པ་ཙམ་གྱིས། མཁྱེན་སོང་། སྐྱེས་པ་ཙམ་གྱིས་ཕན་འདོགས་བསམ་པ་དང་ལྡན་ཏེ། གང་ཡིན་ཟེར་ན་ཕ་རོལ་ལ་ཕན་ཐོགས་དེ་བྱེད་ཐུབ་ན་བསམ་པའི་བསམ་བློ་དེ་སྐྱེས་པ། ག་རེ་སྐྱེས་པ་ཙམ་གྱིས་གསུངས་རེད། ཕན་འདོགས་བསམ་པ་དང་ལྡན་པ། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་རེད་དེ། གང་ཡིན་ཟེར་ན་སུ་གི་རྒྱུ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་གི་ད་རྐྱེན་བྱས་ནས། གང་ཡིན་ཟེར་ན་དང་པོ་སྨོན་སེམས་བསམ་བློ་བཏང་བ་རེད། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་བསམ་བློ་ཡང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 ་བཏང་རེད་བ། དེ་གི་རྐྱེན་བྱས་ནས་འོ་ད་ངས་སྨོན་ལམ་བརྒྱབ་པ་ཙམ་གྱིས་འགྲིག་གི་མི་འདུག་སྨོན་སེམས་བསྐྱེད་པ་ཙམ་གྱིས་འགྲིག་གི་མི་འདུག་ད་འཇུག་སེམས་ལ་འཇུག་དགོས་ཀྱི་འདུག་ལབ་ཡ། ད་རྐྱེན་འདི་སླེབས། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན། གསུམ་པ་འདི་ལ་ཨ་ནི་ལག་ལེན་བསྟར་བའི་སྐབས་ལ་མི་གཅིག་ནད་པ་ཅིག་ཐུག་པའི་སྐབས་ལ་ན་ཚ་འདི་དྲག་ན་གང་འདྲ་ཨ་ཙི། ཁོ་ལ་མ་ན་བ་ཅིག་ང་ན་ན་ཏག་ཏག་རེད་བ་ཟེར་ནས་ང་ཚོ་མཚམས་མཚམས་ལ་འདི་སྐད་བཤད་ཀྱི་འདུག་བ། རེད་བ། སོ་སོའི་ཕ་མ་ཡིན་ནའི་རེད། སྤུན་མཆེད་ཡིན་པ་ཡིན་ནའི་བཟའ་ཚང་ཡིན་པ་ན་བསྡད་པའི་སྐབས། ཨ་ཙི་ན་ཚ་འདི་བགོ་བཤའ་རྒྱག་ཡོད་ན་ང་ད་རྒྱག་ས་རེད། ང་ནི་དཀོན་མཆོག་སུ་ལྟ་ཁོ་ར་ཐུབ་ཀྱི་མི་འདུག་བཟོད་ཐུབ་ཀྱི་མི་འདུག་གསུང་གི་འདུག་མི་འདུག་འོ་འདི་སོ་སོ་ཡི་གཉེན་ཉེ་ཚན་ལ་གཅིག་པུ་མིན་པ་ཚང་མ་ལ་འདི་འདྲའི་བསམ་བློ་ལས་སླེབས་ཐུབ་པ་ཡིན་པ་ཡིན་ན་ད། ད་བསོད་ནམས་ཞེ་པོ་བསགས་ཀྱི་ཡོད་རེད་ད། རེད་བ། སེམས་ཅན་གཅིག་ལ་བརྟེན་ནས་བསོད་ནམས་འདི་འདྲ་ཞིག་བསགས་ཀྱི་ཡོད་ན་གསུངས་རེད་དེ། སེམས་ཅན་རྣམས་ཀྱི་སླད་ནས་བརྩམས། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་གསུངས་རེད་ད། འདི་བསོད་ནམས་འདི་ད་ག་ཚོད་བསོད་ནམས་མ་རེད། རེད་བ། ང་ཚོ་ནམ་རྒྱུན་ག་རེ་ཟ། བྱང་ཆུབ་སེམས་ཀྱི་བསམ་བློ་གང་ཡང་མེད་པ་བྱས་ཕྱག་འཚལ་བ་ལ་བརྟེན་ནས་ང་འཁོར་བ་ལས་ཐར་པ་ཤོག་ཟེར་ནས་ཕྱག་འཚལ་བ་ཡིན་ན་བསོད་ནམས་བསགས་དགོས་པ་རེད། ཡིན་ན་ཡང་། ད་ལྟ་འདི་བསོད་ནམས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་བསོད་ནམས་འདི་མ་རེད། ད་གིན་དང་པོ། ག་རེ་ཟ། ང་འཁོར་བ་ལས་ཐར་པ་ཤོག་ལབ་ཡས་ཀྱི་བསམ་བློ་འདི་འཁྱེར་ནས་ཨ་ནི་ང་ཚོ་ཞབས་བརྟན་བྱས་ཕྱག་འཚལ་སྦྱིན་པ་བཏང་ཡས་དེ་ཚོ་འདི། བསོད་ནམས་སོ་སོ་རང་དོན་གཅིག་པུ་ཡི་དོན་དག་ལ་རེད། ད་ལྟ་གི་བསོད་ནམས་ལབ་མཁན་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་འདི་རེད་འདུག་བ། ང་ཚོ་བསོད་ནམས་དེ་ལ་གཉིས་ཡོད་རེད། ཚོགས་དེ་ལ། ཚོགས་དེ་ལ་གཉིས་ཡོད་ལ་ཡང་པགས་ཚོགས་དང་ཨ་ནི་འབྲས་ཚོགས་དེ་འདྲ་མ་རེད། ད་ཡང་རྣམ་པ་ཚོ་ཡང་ཚོགས་ལ་དེ་ཡང་པགས་ཚོགས་དེ་ཡག་པོ་ཡོད་རེད་མ་སོང་ང་། ང་ཚོ་ཚོགས་ལབ་ཡས་ཅིག་འདུག་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ཡས་ཚོགས་དེ་ལ་གཉིས་བསམ་བློ་བཏང་ཡས་རེད། ཚོགས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས། ད་བསོད་ནམས་ཀྱི་སྦྱིན་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཡས་བསམ་བློ་འདི་ཡོད་པའི་སྟེང་ནས་སྦྱིན་པ་བཏང་པ། ཚུལ་ཁྲིམས་སྲུང་པ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམས་པ། བསམ་གཏན་སྒོམ་པ། ཤེས་རབ་བསམ་གཏན་སྒོམ་པ་ལྔ་པོ་འདི་བསོད་ནམས་ཀྱི་ཚོགས་རེད། མཁྱེན་སོང་། བསོད་ནམས་ཀྱི་ཚོགས། ད་ད་ལྟ། འདི་ད་ལྟ་སེམས་ཅན་རྣམས་ཀྱི་སླད་ནས་ཙམ་གསུང་ཡས་ཀྱི། བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་སྟངས་དེ་ང་ཚོ་སྦྱིན་པ་ནང་ལ་འགྲོ་གི་ཡོད་རེད་ད། སྦྱིན་པ། སྦྱིན་པ་དེ་ལ་གསུམ་ཡོད་པ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ད་དེ་ནང་ནས་གསུམ་ནང་ནས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་རེད། གང་ཡིན་ཟེར་ན་ཁོ་དཀའ་ངལ་ཞེ་པོ་སྤྲད་བསྡད་ཡོད་རེད་བ། དཀའ་ངལ་དེ་ཁོ་འཇིགས་ཡས་དེ་ག་རེ་བྱེད་ཟེར་ན་ཁོ་ན་ཚ་དེ་ཀླད་པ་གི་ན་ཚ་རེད། དེ་སེལ་ཐུབ་པ་ཡིན་པ་ཡིན་ན་མི་འཇིགས་པ་དེ་ལས་སྐྱོབ་པ་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའི་གི་ད་སྦྱིན་པ་ནང་ལ་འགྲོ་གི་འདུག་བ། འོ་འདི་རེད། དེ་ནས་ཤེས་རབ་ལ་ཉམས་ལེན་བྱེད་དེ་ཡེ་ཤེས་ཀྱི་ཚོགས་རེད། ཤེས་རབ་དེ་ད་ག་མ་ག་ཤེས་རབ་མེད་པ་བྱས། སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་ཡོད་དེ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་ཨ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཡས་དེ། སྐབས་སུ་བབ་པའི་བསོད་ནམས་ལབ་ཡས་དེ་ང་རང་ཚོ་ཡ་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཡ་གི་ག་རེ་ཟ། ཕར་ཕྱིན་དང་པོ་ལྔ་འདུག་བ། ཤེས་རབ་ཀྱི་ཕར་ཕྱིན་དེ་ཕར་བཞག་ནས་སྦྱིན་པ་དང་པོ་གཉིས་ལ་ཉམས་ལེན་བྱེད་ཐུབ་པ་ཡིན་ན། ད་ལྟ་སྐབས་སུ་བབ་པའི་བསོད་ནམས་དཔག་མེད། བསོད་ནམས་དཔག་ཏུ་མེད་པ། བསོད་ནམས་བསགས་ཀྱི་རེད་གཅིག་པུ་གསུང་གི་མི་འདུག་བ། དཔག་ཏུ་མེད་པ་ལབ་ཡས་དེ་ཚད་མེད་པ་གྲངས་མེད་པ་རེད་བ། བསོད་ནམས་དཔག་ཏུ་མེད་པ། ད་གལ་སྲིད་མིག་གིས་མཐོང་ཡས་ཀྱི་ཅ་ལག་ཅིག་ཡིན་པ་ཡིན་ན་ད་ནམ་མཁའ་གང་ཡས། བསོད་ནམས་འདི་མིག་གིས་མཐོང་ཡས་ཡོད་མ་རེད། མཁྱེན་སོང་ངས། འདི་བ་དེ་ལེགས་ཀྱི་རེད་རེད་བ། གལ་སྲིད་མི་གཅིག་མི་འདི་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་སེམས་ཅན་ནད་པ་ཅིག་མཐོང་ཡོང་དུས་སེམས་ནང་ནས་ཨ་ཙི་འདི་ཀླད་པ་གི་ན་ཚ་དང་ངས་སེལ་ཐུབ་ན་གང་འདྲ། ངས་ཕན་ཐོགས་ག་འདྲས་བྱེད་དགོས་ཀྱི་ཡོད་ན་ལབ་ཡས་བསམ་བློ་འདི་སྐྱེ་ཐུབ་པ་ཡིན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བྱུང་གི་རེད་ཟེར་ནས། དེ་འདྲ་བའི་བསོད་ནམས་དེ་གལ་སྲིད་མིག་གིས་མཐོང་ཡས་མེད་པ་རེད་མ་གཏོགས་མིག་གིས་མཐོང་ཡས་ཅ་ལག་སོ་རོ་ཡིན་པ་ཡིན་ན་ནམ་མཁའ་གང་ཡས་ཀྱི་བསོད་ནམས་བསགས་ཀྱི་འདུག་གསུངས་འདུག་བ། འདི་བ་འདི་ལ་ཡོད་རེད། བསམ་བློ་ཞིག་བཏང་ན་ད་ང་ཚོ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསོད་ནམས་ག་ཚོད་ཁྱད་པར་འགྲོ་གི་འདུག་དེ་ཡོད་དུས་ང་རང་ཚོ་ནད་པ་སུ་ཐུག་པ་ཡིན་པ་ཡིན་ན་ཡང་རེད་བ། བསམ་བློ་འདི་ཡིན་གཅིག་མིན་གཅིག་བཏང་ན། མཁྱེན་སོང་ངས། འདི་སེམས་ཅན་ཕ་རོལ་པོ་གི་ཀླད་པ་ཡི་ན་ཚ་འདི་ང་ལ་སྨིན་པ་ཤོག་ཟེར་ནས་ཀླད་པ་ཡི་ན་ཚ་སོ་སོ་སླེབས་ཀྱི་མ་རེད། རེད་བ། ང་རང་ཚོ་བསམ་བློ་ཅིག་བརྗེ་པོ་ལོག་སྟངས་རེད། བདག་གཞན་མཉམ་བརྗེ་ལབ་མཁན་དེ་རེད་འདུག་བ། རེད་བ། ང་ལ་དེ་འདྲས་བྱུང་པ་ཡིན་ན་དཀའ་ངལ་དེ་འདྲས་རང་རེད། ཁོ་ལ་ཡང་དེ་འདྲས་བྱུང་ཤག་ཨ་ཙི་གཅིག་པ་གཅིག་རྐྱང་རེད་ཟེར་ནས་བསམ་བློ་བཏང་ཡས། རེད་བ། ཁོ་ན་ཚ་འདི་ང་ལ་བྱུང་ན་ཁོ་བསྡད་ས་དེ་ང་བྱུང་ན་གང་འདྲ། ཁོ་ང་བསྡད་ས་ལ་བྱུང་ན་གང་འདྲ་ལབ་ཡས་བསམ་བློ་འདི་བསམ་བློ་བརྗེ་ལེན་བྱེད་ཡས་དེ་རེད་བ། ཁོ་བསྡད་ས་ལ་སོ་སོས་བསྡད་ཐུབ་ཀྱི་མ་རེད། ཨ་ནི་སོ་སོ་བསྡད་ས་ལ་ཁོ་སླེབས་ཀྱི་མ་རེད། ཡིན་ན་ཡང་བསམ་བློ་གི་ཐོག་ནས། རེད་བ། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས་གསུང་ཡས་དེ། སོ་སོ་གི་བདེ་བ་དང་དགེ་བ་དང་ནི་གཞན་བདེ་བ་ལ་བཀོད་ཡས་ཀྱི་ཆེད་དུ་ཕར་ཕུལ་གྱི་ཡིན་གསུང་ཡས། གཞན་གྱི་སྡུག་བསྔལ་དེ་ཚོ་ངས་ལེན་གྱི་ཡིན་ལབ་ཡས་དེ་གཏོང་ལེན་བསམ་བློ་བཏང་སྟངས་ཅིག་འདུག་བ། འོ་འདི་སྒང་ལ་འགྲོ་ཐུབ་ན་ཏག་ཏག་འགྲིག་གི་ཡོད་ས་རེད་བ། མཁྱེན་སོང་ངས། སེམས་ཅན་རྣམས་ཀྱི་སླད་ནས་ཙམ། འོ་འདི་སྐབས་སུ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། ས་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། གསུང་ཡས་དེ། འོ་འདི་ཤོ་ལོ་ཀ་20་པ་དེ་འདི་རེད། དོན་དག་རྡོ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 ག་དེ་ཡིན་གཅིག་མིན་གཅིག་མཁྱེན་པ་ན། ད་ངས་འདི་སྐབས་ལ་ལོ་རྒྱུས་ཅིག་ཞུ་ན། ལོ་རྒྱུས་རིང་པོ་འདུག་དེ་ངས་སྟབས་བདེ་པོ་ཞུ་ན། ད་སེམས་ཅན་རྣམས་ཀྱི་སླད་ནས་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་ཨ་ནི་ཕན་འདོགས་བསམ་པ་དང་ལྡན་པ་བསོད་ནམས་དཔག་མེད་ལྡན་གྱུར་ན། བསོད་ནམས་དཔག་ཏུ་མེད་པ་ལྡན་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་གསུངས་རེད། ལོ་རྒྱུས་ཅིག་འདི་ནང་ལ་འདུག་རེད་བ། འདི་རེད་ཤག་མཛའ་བོའི་བུ་མོ་རེད་བ། མཛའ་བོའི་བུ་མོ་གི་གཏམ་རྒྱུད་ནང་ལ་ད་ལྟ་སྐྱེས་རབས་ནང་ལ་ཡོད་ས་རེད་འདི་ལོ་རྒྱུས་འདི་རེད་བ། ང་ཚོ་སྨོན་ལམ་སྐབས་ལ་སྐྱེས་རབས་34་པ་གནང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གནང་གི་རེད། ཉེ་ཆར་ད་ནིའུ་ཡོག་ཨ་ནི་མི་ནི་སོ་ཊ་ཀལ་ཧྥོ་ནི་ཡ་སྐབས་ལ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ད་ལྟ་སྐྱེས་རབས་གནང་སོང་ང་། ད་དུས་ཚོད་ཡོད་མ་རེད་མ་གཏོགས་མེད་ན་བ་བ་བ་འགྲོ་ན་འདི་ལོ་རྒྱུས་ཅིག་སླེབས་ཀྱི་ཡོད་ས་རེད། མཛའ་བོའི་བུ་མོའི་གཏམ་རྒྱུད་ཀྱི་ད་ལྟ་ལོ་རྒྱུས་ནང་ལོགས་ལ། མཛའ་བོའི་བུ་མོ་ལབ་མཁན་དེ་ཁོ་རང་གི་པ་ཕ་དེ་ཨ་ནི་གྲུ་གཟིངས་ནང་ལ་ཞོན་ནོར་བུ་ཉོ་ཚོང་བྱེད་མཁན་གྱི་མི་དེ་རེད་འདུག་བ། མཁྱེན་སོང་ངས། ནོར་བུ་རྒྱ་མཚོའི་ནང་ནས་ནོར་བུ་ལེན་དགོས་རེད་བ། རྒྱ་མཚོའི་ནང་ནས་ནོར་བུ་ལེན་པའི་སྐབས་ལ་མི་ད་ལྟ་ནང་བཞིན་འཕྲུལ་ཆས་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་གྲུ་གཟིངས་ནང་ལ་ཕྱིན། ཨ་ནི་ཕ་གི་ནས་ནོར་བུ་ལེན་ཚུར་བཙོང་དེ་འདྲས་བྱས་ནས་ཡང་སེ་ཡང་སེ་གནང་བསྡད་མཁན་དེ་འདྲས་ཅིག་ཡིན་ས་རེད། ཨ་ནི་ད་དུས་གཅིག་ལ་ཨ་ནི་ཆུ་ལོག་བརྒྱབ་པ་ཡིན་པ་ཡིན་ན་ག་རེ་བྱས་པ་ཡིན་ན་ཨ་ནི་པ་ཕ་འདི་ནོར་བུ་ལེན་གྱི་བར་སྐབས་ལ་ཨ་ནི་གྲུ་གཟིངས་ཨ་ལོག་བརྒྱབ། རེད་བ། གྲུ་གཟིངས་ཨ་ལོག་བརྒྱབ་ནས་པ་ཕ་འདི་གྲོངས་འདུག་བ། གྲོངས། འོ་དེ་འདྲས་ཅིག་བྱས། ཨ་ནི་པ་ཕ་འདི་གྲོངས་ཚར་བའི་རྗེས་ལ་ད་བུ་མོ་འདི་ལྷག་བསྡད་ཡོད་རེད་བ། བུ་མོ་འདི་ཆང་ས་བརྒྱབ་ནས་ཕྲུ་གུ་འདི་ཚོ་སྐྱེས། རེད་བ། ཨ་ནི་བུ་མོ་གི་བསམ་བློ་དེ་ལ་ཨོ་ངའི་པ་ཕ་དང་དེ་འདྲའི་པ་ཕ་དེ་ཚོ་ནོར་བུ་ཚོང་རྒྱག་གི་ཡོད་རེད། ངས་ངའི་ཕྲུ་གུ་དེ་པ་ཕ་གི་ལད་ཟློས་བྱས་ནས་ནོར་བུ་ཚོང་རྒྱག་གི་ཡིན་ལ་ཡང་རྒྱ་མཚོ་ཕར་ཕྱིན་ཚུར་ཕྱིན་ངའི་པ་ཕ་ནང་བཞིན་ཤི་བ་ཡིན་ན་ད་དཔེ་བསགས་ཀྱི་རེད་བསམ་ནས་ཨ་ནི་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ཨ་ནི་ཕྲུ་གུ་དེ་ཚོ་སྐད་ཆ་དྲིས་ཀྱི་ཡོད་ས་རེད། ང་རང་ཚོ་ནམ་རྒྱུན་ག་རེ་བྱེད་དགོས་རེད། ང་ཚོ་པ་ཕ་ག་རེ་བྱེད་དགོས་རེད་སྐད་ཆ་དྲིས་ཏེ་ཨ་མ་འདི་གིས་ཁྱོད་ལབ་ཀྱི་ཡོད་ས་པ་ཕ་ནོར་བུ་ཚོང་རྒྱག་མཁན་རེད། དེ་འདྲས་རེད། ཚོང་པ་སྐད་གྲགས་ཆེན་པོ་རེད་ཟེར་ནས་གསུང་གི་ཡོད་ས་མ་རེད། མ་གསུང་ཡས་དེ་ཡང་ཕྲུ་གུ་འདི་པ་ཕ་ནང་བཞིན་བྱས་པ་ཡིན་པ་ཡིན་ན་ཡང་གྲུ་གཟིངས་ཨ་ལོག་བརྒྱབ་ནས་ཤི་གི་རེད། དེ་ཉེན་ཁ་ཆེན་པོ་རེད་ཟེར་ནས་གསུང་གི་ཡོད་ས་མ་རེད། ཨ་ནི་ག་རེ་རེད་ཟེར་ན་ཨ་ནི་ད་ག་ས་ད་ཅ་ལག་གཞན་དག་འདི་འདྲས་བཙོང་མཁན་འདི་འདྲས་རེད། ཚོང་པ་དེ་རེད་དེ་ཡིན་ན་ཡང་ཅ་ལག་ད་ཆུང་ཆུང་འདི་འདྲས་བཙོང་མཁན་འདི་འདྲས་རེད་བསམ་ནས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་ས་རེད། འདི་གཞི་བཟུང་གི་མི་དེང་དུས་ཀྱི་ཕྲུ་གུ་དེའི་སྐབས་ཀྱི་ཕྲུ་གུ་མི་ཕ་མ་ཡི་ཁ་ལ་ཉན་མཁན་འདི་འདྲས་ཡིན་གྱི་རེད་བ། མི་རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཀྱི་ཕྲུ་གུ་དེ་ཚོ་རེད་བ། འདི་ནས་ཕར་འགྲེལ་བཤད་ཡང་ཕྲུ་གུ་དེ་ཚོ་ཚོང་རྒྱབ། ཨ་ནི་ཚོང་རྒྱབ་ནས་ད་གང་ཁེ་བཟང་རག་པ་དེ་ཨ་མ་ལ་ཞབས་ཕྱི་ཞུ་རེད་བ། འོ་དེ་འདྲས་ཞིག་གནང་། ཨ་ནི་ཚོང་རྒྱབ་པའི་སྐབས་ལ་ཨ་ནི་འདི་གཡོན་ལུང་པ་འདིའི་མི་དེ་ཚོ་ཨ་ནི་འདི་ཁྱེད་རང་དེ་ཚོང་རྒྱབ་ཆོག་གི་མ་རེད་རེད་བ། ས་ཆ་གཞན་དག་ལ་རྒྱུགས་ཟེར་ནས་ཐུབ་ཚོད་ལ་བཏང་གི་ཡོད་ས་རེད་བ། ཨ་ནི་དེ་ནས་ཕར་ཡུལ་རེ་རེ་ནས་ཕར་ཕར་སྤོས་ཚུར་ཚུར་སྤོས། ཨ་ནི་འདི་འདྲས་བྱས་ནས་ཡང་ཁེ་བཟང་ཏོག་ཙམ་ཙམ་ཨ་མ་ལ་ཞབས་ཕྱི་ཞུ། དེ་ནས་མི་ཚང་གཅིག་གིས་ད་ལུང་པ་གཅིག་གི་སླེབས་པའི་སྐབས་ལ་ཨ་ནི་ཁྱེད་རང་པ་ཕ་ནི་འདི་འདྲའི་ཚོང་རྒྱག་མཁན་སྐད་གྲགས་ཆེན་པོ་ནོར་བུ་ཚོང་རྒྱག་མཁན་རེད། རེད་བ། ནོར་བུ་ཚོང་རྒྱག་མཁན་རེད། ཁྱེད་རང་འདི་འདྲའི་ཚོང་རྒྱག་བསྡད་པ་ཡིན་ན་ཁྱེད་རང་ལ་ཁེ་བཟང་ཞེ་དྲག་རག་གི་མ་རེད། ནོར་བུ་ཚོང་རྒྱག་ན་ཡག་པོ་ཡོད་རེད་ཟེར་ནས་སྤུ་གུ་ཡི་ཨ་མཆོག་ག་རེ་ཟེར་སྤུ་གུ་དེའི་ཨ་མཆོག་ནང་བླུགས་བཞག་འདུག་བ། ཨ་ནི་ཨ་མ་ཡོད་ས་ལ་ཚུར་སླེབས། ཨ་ནི་ཨ་མ་ཡོད་ས་ལ་ཚུར་སླེབས་པའི་སྐབས་ལ་ངའི་པ་ཕ་འདི་ནོར་བུ་ཚོང་རྒྱག་མཁན་རེད་འདུག་བ། ཁྱེད་རང་ང་ལ་ག་རེ་བྱས་ནས་མ་བཤད་པ་རེད། ང་ཚོ་ནོར་བུ་ཚོང་རྒྱག་གི་ཡིན་ཟེར་ནས་འགྲོ་གི་ཡིན་ཟེར་ནས་ཨུ་ཚུགས་ཞེ་པོ་རྒྱག་ད་ཨ་མའི་བསམ་བློ་ལ་ཀུན་སློང་སྡུག་ཅག་ཡོད་མ་རེད། པ་ཕ་ནང་བཞིན་ནོར་བུ་ཚོང་རྒྱག་པ་ཡིན་ན་ཡང་གྲུ་གཟིངས་ཨ་ལོག་རྒྱག་སྤུ་གུ་ཤི་གི་རེད་བསམ་ནས་བཀག་ཡ་དོན་དག་འདི་རེད་འདུག་བ། རེད་བ། འདི་དེ་ཡོང་དུས་ཨ་ནི་སྤུ་གུ་དེ་ཚོ་ཨ་མའི་ཁ་ལ་མ་ཉན་རེད་བ། ཨ་མའི་ཁ་ལ་མ་ཉན། དེ་ནས་ཨ་མ་རླུང་ལངས། དེ་ནས་སྤུ་གུ་དེ་ཚོ་གིས་ཨ་མ་ཡི་མགོ་ལ་རྡོ་རྒྱག་གཞུ་འདུག་བ། རྡོ་གཞུ་ནས། རྡོ་གཞུ། རྡོ་གཞུ། ཨ་མ་དེ་པ་ད་ག་བསད་བཞག་མེད་འགྲོ། རེད་བ། ད་ལོ་རྒྱུས་མདོར་བསྡུས་དེ་ང་ཞེ་དྲག་ཤེས་ཀྱི་མ་རེད། ངས་རོབ་ཀློག་ཡ་ཀློག་ཡིན། ཨ་མ་ཡི་མགོ་ལ་རྡོ་གཞུ། ཨ་མ་ད་ག་རང་བསད། ད་རྡོ་གཞུ་ཟེར་ཀླད་པ་འཐོར་འགྲོ་གི་རེད་བ། ཨ་ནི་འདི་བྱས་པའི་སྐབས་ལ་ཨ་ནི་ད་ཨ་མ་ཡི་ཀུན་སློང་ལ་ལྷད་མེད་པ་དེ་ད་ལྟ་རྗེས་ལ་སླེབས་ཡོང་གི་རེད། ཨ་ནི་སྤུ་གུ་དེ་ཚོ་ནོར་བུ་ཚོང་རྒྱག་ག་ཕྱིན་འདུག་བ། ནོར་བུ་ཚོང་རྒྱག་ག་ཕྱིན་ད་ག་རང་ལ་གྲུ་གཟིངས་ཨ་ལོག་བརྒྱབ་འདུག་བ། གྲུ་གཟིངས་ཨ་ལོག་བརྒྱབ་ཡོང་དུས་ཨ་ནི་ཨ་མ་དེ་སྤུ་གུ་དེ་བསད་པ་ཡིན་ཙང་ཨ་མ་དེ་གི་བསམ་བློ་དེ་སྤུ་གུ་སྐྱོབ་པའི་རང་གི་ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་གྲུ་གཟིངས་ཨ་ལོག་བརྒྱབ་དུས་ཨ་ནི་ཨ་མ་ད་ག་རང་ཤིང་ལེབ་ལེབ་ཅིག་སྒང་ལ། སྤུ་གུ་དེ་འདི་སྒང་ལ་གྲུ་གཟིངས་ཨ་ལོག་བརྒྱབ་པའི་སྐབས་ལ་ཨ་མ་དེ་ད་སོ་སོ་གི་ལས་ཀྱི་དབང་གིས་འདི་འདྲས་ཡིན་གྱི་རེད་བ། ཨ་ནི་ཤིང་ལེབ་ལེབ་ཅིག་ལག་པ་ལ་ཟིན་བསྡད་པའི་སྐབས་ཏག་ཏག་ཅིག་ཁེལ། ཨ་ནི་སྤུ་གུ་དེ་དེ་ནང་ལ་ག་རེ་ཟ་ཏག་ཏག་སླེབས་པའི་སྐབས་བརྒྱབ་འདུག་བ། རེད་བ། འོ་འདི་འདྲས་ཅིག་བྱས། ཨ་ནི་སྤུ་གུ་དེ་སྐྱོབ་ཐུབ་པ་བྱས། སྤུ་གུ་དེ་སྐྱོབ་ཚར་བའི་རྗེས་ལ་ཨ་ནི་ཁོ་རང་ད་ཨ་མ་ཡི་མགོ་ལ་རྡོ་གཞུས་པ་ཡིན་ཙང་ཨ་ནི་སྤུ་གུ་དེ་རྗེས་ལ་ད་ཡི་གེ་ ག་རེ་ཞུ་དགོས་རེད། ད་སྡུག་བསྔལ་ཞེ་པོ་མྱང་དགོས་རེད་པ། ད་སྡུག་བསྔལ་ཞེ་པོ་མྱང་དགོས་དོན་ནི་ཨ་མ་གིས་ད་སྤུ་གུ་ལ་དེ་འདྲས་ཅིག་ང་ལ་འདི་བྱས་ཡོད་རེད། ད་ཁོ་སྙིང་རྗེ། ཨ་ནི་སྤུ་གུ་དེ་ཨ་ནི་འོག་ལ་དམྱལ་བ་ནང་ལ་སྐྱེས། དམྱལ་བ་ནང་ལ་སྐྱེས་ཡོང་དུས་ཨ་ནི་མགོ་ནང་ལ་རེད་པ། ཕྱོགས་བཞི་མཚམས་བརྒྱད་ཚང་མ་ལྕགས་ཀྱི་མེ་འབར་རྒྱུ། ཨ་ནི་མགོ་ནང་ལ་འཁོར་བསྡད་པ་མཐོང་ཡོད་ས་རེད། རེད་པ། དམྱལ་བ་ནང་ལོགས་ལ། དམྱལ་བ་ནང་ལ་འཁོར་ཡོང་དུས་ཨ་ནི་ད་ལྟ་ཅིག་ད་ལྟ་སྤུ་གུ་དེ་ཚོ་ད་སྤུ་གུ་དེ་དམྱལ་བ་ནང་ལ་སྐྱེས་ཡོང་དུས་ད་རོགས་པ་གཞན་དག་དེ་ཚོ་དེ་འདྲས་མཐོང་ཡོད་ས་རེད་པ། ད་མགོ་ནང་ལ་ཅིག་ལྕགས་དེ་འདྲས་མེ་འབར་རྒྱུ་དེ་འདྲས་འཁོར་ཡོད། ད་འདི་བྱས་ཡོང་དུས་ག་ལེ་ག་ལེ་ག་ལེ་མགོ་འཐོར་འགྲོ་གི་རེད་པ། ཨ་ནི་སྤུ་གུ་དམྱལ་བ་ནང་ལ་སྐྱེས་མཁན་དེ་ཨ་ཙི་ད་ཉི་མ་ཅིག་ང་ཡང་དེ་འདྲས་བྱས་ནས་ངའི་ཨ་མ་ལ་དེ་འདྲས་ཅིག་བྱས་ཡོད་རེད། ངས་ད་ཅིག་བང་རིམ་འདི་སླེབས་ས་རེད་བསམ་ནས་ཁོ་དངངས་སྐྲག་སྐྱེས་ནས། དངོས་སུ་མཐོང་ས་ར་ཕ་གི་ལྕགས་ཀྱི་མེ་འབར་རྒྱུ་དེ་འདྲ་མཐོང་བསྡད་རེད་པ། ཨ་ནི་སྤུ་གུ་འདི་གིས་དམྱལ་བ་ནང་ལ་སྐྱེས་དེ་ཉིད་སྤུ་གུ་འདི་གིས་ཨ་ནི་མཐོང་ཡོང་དུས་ཨ་ཙི་ང་ཡང་ཉི་མ་ཞིག་འདི་འདྲ་ཞིག་ཆགས་འགྲོ་གི་རེད། ད་དཀོན་མཆོག་གསུམ། དེ་ལས་ད་ཁོ་ན་ཡ་ཁོ་ལ་འདི་འདྲ་བྱས་དེ་དེ་འདི་ག་ལ་ཁོ་ལ་ཉེས་པ་བཏང་རྒྱུ་དེ་དེ་ང་ལ་ཚུར་བཏང་བཞག་ན་འགྲིག་ས་རེད། ང་ཡང་འདི་འདྲ་བྱེད་ཁོ་ཚོས་བྱས་ནས་ཡིན་པ་རེད། ཁོ་ལ་བྱེད་ཀྱི་ཡོད་དེ་འདྲའི་ཉེས་པ་དེ་ང་ལ་ཅིག་ཕོག་ན་ད་ཏག་ཏག་རེད་ཟེར་ནས་བསམ་བློ་དེ་འདྲའི་ཞིག་འཁོར་ཡོད་ས་རེད་པ། སྤུ་གུ་དེ་གིས་དེ་འདྲའི་ཅིག་གི་བསམ་བློ་འཁོར་བ་ཙམ་གྱིས་རེད། ཕར་ཕྱོགས་པའི་གི་མགོ་དེ་ལ་ཕྱོགས་བཞི་མཚམས་བརྒྱད་མེ་འབར་རྒྱུ་ལྕགས་དེ་གིས་འཁོར་བསྡད་པ་དེ་ཁོ་གིས་མཐོང་། ཁོ་ལ་ཡང་དེ་འདྲའི་ཅིག་ད་བྱེད་ཀྱི་རེད་བསམ་ནས་ད་གཏན་འཁེལ་བ་རེད་པ། བྱེད་ཀྱི་རེད་བསམ་པའི་བསམ་བློ་འཁོར། ཁོ་ལ་བྱས་པ་ལས་ད་ང་ལ་བྱས་བཞག་ན་ཏག་ཏག་རེད། སྙིང་རྗེ། ཁོ་དེ་འདྲའི་བསམ་བློ་དེ་འཁོར་བ་ད་ག་རང་ཨ་ནི་ཁོ་སྐད་ཅིག་ད་ག་རང་ཁྱུག་མགོ་ལ་ལྕགས་དེ་ཡིས་འཁོར། དེ་མ་ཐག་ཏུ་ཨ་ནི་ལྷ་ཡི་ཡུལ་ན་སྐྱེ་བ་ལེན་ཡོད་རེད་ཟེར་ནས་ལེན་ཡོད་རེད་ཟེར་ནས་ལོ་རྒྱུས་ནང་ལ་དེ་འདྲས་ཞིག་འདུག་པ། ད་འདི་ག་ནས་སླེབས་པ་རེད་ཟེར་ན། སྤུ་གུ་དེ་ཨ་མ་ཡི་མགོ་ལ་རྡོ་གཞུས་པ་རེད། འདི་གི་རྐྱེན་བྱས་ནས་ཁོ་དམྱལ་བ་ནང་ལ་སླེབས་པ་རེད། དེ་དང་དེ་བཞིན་མི་གཞན་དག་ཡང་འདི་འདྲས་བྱས་ནས་ད་དམྱལ་བ་ནང་ལ་སྐྱེ་མཁན་གང་བསྡད་ཡོད་རེད་པ། སྤུ་གུ་འདི་མི་ཅིག་བག་ཆགས་བཟང་པོ་དང་དེ་འདྲས་ཡོང་གི་མེད་འགྲོ་རེད་པ། དེ་ཡོང་གི་ད་དཔེ་མཛའ་བོའི་བུ་མོ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཀྱི་སྤུ་གུ་དེ་ཚོ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་བག་ཆགས་ཕྲན་བུ་ཕྲན་བུ་ཡོང་གི་རེད་པ་ད། འོ་དེ་ཡི་རྐྱེན་བྱས་ནས་ཨ་ཙི་ཁོ་གིས་ཁོ་ལ་དེ་འདྲ་བྱས་པ་ལ་ད་ང་ལ་བྱས་བཞག་ན་ཏག་ཏག་རེད། ང་ལ་བྱེད་ཡས་ནི་ཡིན་པ་རེད། ཨ་ནི་འདི་བྱས་པ་དེ་ག་རེ་སེམས་ཅན་གཞན་གྱི་སྡུག་བསྔལ་དང་དུ་བླང་ཡས་དེ་རེད་འདུག་པ། སོ་སོ་གི་བདེ་བ་ཕར་སྤྲད་སྡུག་བསྔལ་ཚུར་ལེན་ལ་ཡས་དེ་བསམ་བློ་འཁྱེར་སོ་གི་རེད་འདུག་པ། དེ་ཡི་རྐྱེན་བྱས་ནས་ངོ་མ་ཁོ་རང་བསམ་བློ་བཏང་མཁན་མི་དེ་དམྱལ་བ་ནང་ལ་དེ་འདྲའི་ལྕགས་མེ་འབར་རྒྱུ་དེ་གི་སྡུག་བསྔལ་དེ་མྱོང་མ་དགོས་པའི་ཐོག་ནས་ཁྱུག་མྱོང་། ལམ་སང་ཡི་གེ་ག་རེ་ཟ་བདེ་བ་ཅན་ལ་ད་ལྷ་ཡི་གནས་ལ་སྐྱེ་བ་ལེན་ཡོད་རེད་ཟེར་ནས་ལེན། ག་རེ་ད་ལེན་དགོས་བྱུང་ཡོད་རེད་ཟེར་ནས་འོ་དེ་གསུང་གི་འདུག་པ། འོ་དེ་ཡོད་དེ་ང་རང་ཚོ་བྱང་ཆུབ་སེམས་ཀྱི་ཤུགས་དེ་ག་ཚོད་འདུག་རེད་པ། ཨ་ནི་མི་ལ་ཨ་ནི་གཏོང་ལེན་གྱི་ཉམས་ལེན་བྱས་ན་ཕན་ཐོགས་ག་ཚོད་འདུག་འོ་འདི་བསམ་བློ་བཏང་དགོས་ཡོད་ས་རེད། འདི་ད་དངོས་ཡོད་གནས་ཚུལ་གྱི་བྱུང་རྒྱུ་དེ་རེད་པ། འོ་རིག་པ་འདི་རེད་ཤག་དེ་ཡོད་དུས་ང་ཚོ་མི་ནད་ན་ཚ་ཡོད་མཁན་དང་དེ་འདྲས་ཅིག་བྱུང་ཡོང་དུས་རེད་པ། ཨ་ཙི་ནད་འདི་ང་ལ་བྱུང་ན་གང་དྲག་ངའི་དགེ་བ་འདི་ཁོ་ལ་བྱུང་ན་གང་དྲག་ལབ་མཁན་གཏོང་ལེན་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་ཡིན་ནའི་ང་ཚོ་བོད་རིགས་ཚང་མ་དང་མ་རེད། ང་ཚོ་ལ་ཡང་རྣམ་རྟོག་འདི་སྡུག་ཅག་ཡོད་ཙང་འདི་ཏོག་ཙམ་ཁག་པོ་རེད་དྲན་གྱི་འདུག་ཆོས་ཉམས་ལེན་བྱེད་མཁན་ཡོད་པ་ཡིན་པ་ཡིན་ན་ད། ཁོ་ཕར་ཕྱོགས་ཀྱི་ཀེན་སར་ན་ཚ་ང་ལ་སྨན་པ་ཤོག་ཟེར་ནས་ཀེན་སར་ན་མཁན་ཡོད་སུ་སླེབས་ཀྱི་མ་རེད་པ། ཕར་ཕྱོགས་ཀྱི་སྐྲན་ནད་ན་ཚ་ནི་ང་ལ་ཡོང་བ་ཤོག་ཟེར་ནས་སྐྲན་ནད་ན་ཚ་སླེབས་ཀྱི་མ་རེད་པ། ཆོས་ཉམས་ལེན་ངོ་མ་བྱེད་མཁན་ཡོད་པ་ཡིན་ན་དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ད། བྱང་ཆུབ་སེམས་དཔའ་དེ་ཚོ་གི་གནང་ཡག་གི་ཉམས་ལེན་ད་ཡོད་ན་མེད་ན་དེ་རེད་པ་ད། དེ་ན་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། དེའི་ནང་ནས་ད་གིན་ལོ་རྒྱུས་བསམ་བློ་བཏང་པ་ཡིན་ན་དམྱལ་བ་ནང་ལ་སྡུག་བསྔལ་ཚང་མ་ང་ལ་སྨིན་པ་ཤོག་ཟེར་ནས་བསམ་བློ་ད་བཏང་བའི་གི་ད་རྒྱུ་ལ་བརྟེན་ནས་ཁོ་ངོ་མ་བྱས་པ་ཡིན་ན་སྐྱེ་བ་ནས་སྐྱེ་བ་མྱོང་དགོས་ཀྱི་རེད་དེ་བསམ་བློ་འདི་བཏང་པ་ལ་བརྟེན་ནས་ཁོ་ཁྱུག་ཙམ་མ་གཏོགས་མྱོང་མི་དགོས་པ་ཨ་ནི་ལྷ་ཡུལ་ལས་ཐར་པ་རེད་གསུང་གི་འདུག་པ། ག་རེ་ཟ་དམྱལ་བ་ལས་ཐར་པ་རེད། འོ་དེ་འདྲ་ཞིག་གསུང་གི་རེད། དེ་ཡོད་དེ་སེམས་ཅན་རྣམས་ཀྱི་སླད་ནས་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་དུ་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། དེ་འདྲའི་ཞིག་བསོད་ནམས་བསགས་ཀྱི་ཡོད་པ་ཡིན་ན་མི་གཅིག་ལ་བསམ་བློ་བཏང་པ་ཙམ་གྱིས་རེད་ད། དེ་འདྲ་ཡིན་པ་ཡིན་ན་ད་དེ་བ་དེ་ལ། ཨོ་ད་དུས་ཚོད་ཞིབ་ཤང་སྐར་མ་10་འགྲོ་རོགས་བྱེད་དུ་ད། དེ་བ་དེ་གཅིག་ཞུས་བཞག་པ་རེད་པ། ཤོ་ལོ་ཀ་21་པ་དེ་མཁྱེན་སོང་ཨ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ནས་བཟུང་སྟེ་བསམ་བློ་འདི་འདྲ་བཏང་པ་ཡིན་པ་ཡིན་ན། མི་གཅིག་ལ་བསམ་བློ་འདི་འདྲ་བཏང་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ཡིན་ན། བསོད་ནམས་དཔག་མེད་ལྡན་གྱུར་ན། བསོད་ནམས་བསགས་ཀྱི་ཡོད་པ་ཡིན་ན་གསུངས་རེད། ཡིན་ན་ད་དེ་བ་དེ་ལ་22་པ། སེམས་ཅན་རེ་རེའི་མི་བདེ་བ། དེ་རེད་འདུག་བ། སེམས་ཅན་རེ་རེའི་མི་བདེ་བ། དཔག་མེད་ དཔག་ཏུ་མེད་པ་གསལ་འདོད་ཅིང་། རེ་རེའི་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས། ད་འདི་རེད། ཁུངས་འདི་ད། མི་གཅིག་ལ་བསམ་བློ་བཏང་པ་ཙམ་གྱིས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ཡིན་ན། སེམས་ཅན་རེ་རེ་གིས་ད། ང་ཚོ་སེམས་ཅན་ཐམས་ཅད་སྐྱིད་པ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་བ། སེམས་ཅན་རེ་རེ་གི་མི་བདེ་བ་གསུང་ཡས་འདི་སྡུག་བསྔལ་རེད་བ། ང་བདེ་པོ་མི་འདུག་ལབ་ཡས་དེ་མི་བདེ་བ་གཉིས་གཅིག་པ་རེད་བ། ད་སྡུག་བསྔལ། ལུས་ཀྱི་སྡུག་བསྔལ་ཡོད་རེད། སེམས་ཀྱི་སྡུག་བསྔལ་ཡོད་རེད། རེད་བ། མི་རེ་རེ་ལ་ལུས་ངག་ཡིད་གསུམ་གྱི་ད་སྡུག་བསྔལ་རེ་རེ་ཡོད་པ་རེད། འོ་དེ་འདྲའི་བས་ད་སེམས་ཅན་རེ་རེ་གི་ལུས་ངག་ཡིད་གསུམ་གྱི་མི་བདེ་བ་ཞུ་ན་ཡང་རེད། སྡུག་བསྔལ་དེ་ཉིད་དཔག་ཏུ་མེད་པ་སེལ་འདོད་ཅིང་། ང་འདི་ཚང་མ་ངས་སེལ་ཐུབ་ན་ད། མེད་པ་བཟོ་ཐུབ་ན་ད་དཔེ་ཡག་པོ་ཡོང་ས་རེད་ལབ་ཡའི་བསམ་བློ་ཅིག་ཡོད་པ་བྱས། འདི་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། རེ་རེའང་ཡོན་ཏན་དཔག་མེད་དུ། སེམས་ཅན་རེ་རེ་ལ་བསམ་བློ་བཏང་བའི་གི་ད་འབྲས་བུ་འདི་ཨ་ནི་ཡོན་ཏན་དཔག་ཏུ་མེད་པ་རེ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 ་བསགས་ཀྱི་རེད་གསུངས་རེད། རེད་བ། ལས་ཀ་ས་ཆ་གཅིག་ལ་ལས་ཀ་བྱེད། ཨ་ནི་མི་དེ་ཚོ་ཊིབ་སི་མང་པོ་ཞིག་སྤྲད་པ་ཡིན་ན་ཁེ་བཟང་རེད་བ། རེད་བ། མི་ལྔ་ཁ་ལག་ཟ་ག་ཡོང་། ཨ་ནི་མི་འདི་ལ། མི་ལྔ་ཁ་ལག་ཟ་ཁོང་ཚོ་ནང་མི་ཞིག་ཡིན་པ་བྱས། རེད་བ། ཨ་ནི་སོ་སོ་ཡི་ཕར་ཞབས་ཕྱི་ཞུ་བའི་སྐབས་ལ་ཡག་པོ་ཅིག་ཞབས་ཕྱི་ཞུས་པ་ཡིན་པ་ཡིན་ན། ངོ་མ་བྱས་ན་མི་ཚང་གཅིག་གིས་ཊིབ་སི་གཅིག་མ་གཏོགས་སྤྲད་ན་ད་ག་རེ་ཡིན་ན་ཡང་ཁོ་ཕོ་ཅོ་དེ་ཞེ་པོ་དགའ་བ་རེད་བ། དེ་ལ་བརྟེན་ནས་ཡང་མི་རེ་རེ་ཡང་ཊིབ་སི་མི་ལྔ་ཡི་ཊིབ་སི་རེ་རེ་སྤྲད་པ་ཡིན་ན་ཨ་ནི་དེ་ཁེ་བཟང་རེད་བ། དཔེ་དེ་ནང་བཞིན་རེད། སེམས་ཅན་གཅིག་ལ་མ་གཏོགས་ཕན་ཐོགས་བྱས་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཡོང་བ་ཤོག་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། སེམས་ཅན་རེ་རེ་གྲངས་མེད་པ་ལ་བརྟེན་ནས་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་རེད་དེ། དཔག་ཏུ་མེད་པ་སེལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ། སེམས་ཅན་རེ་རེ་ལ་བསམ་བློ་བཏང་པའི་འབྲས་བུ་ལ་བརྟེན་ནས་ཨ་ནི་ཡོན་ཏན་ཡང་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་རེད། རེ་རེ་ཡོན་ཏན་དཔག་མེད་དུ། ཨ་ནི་སྒྲུབ་པར་འདོད་པ་སྨོས་ཅི་དགོས། དེ་འདྲའི་ཡོང་གི་ཡོད་པ་བཤད་མི་དགོས་པ་རེད་བ་གསུངས་རེད། གང་འདི་ཡི་ལུང་དང་རིགས་པ་ལ་བརྟེན་ནས། སངས་རྒྱས་བཅོམ་ལྡན་འདས་འདི་འདྲའི་གསུངས་ཤག་རིགས་པ་བསམ་བློ་བཏང་ན་ཡང་འདི་འདྲའི་ཞིག་འདུག་སེམས་ཅན་གཅིག་ལ་འདི་འདྲའི་བཏང་པ་ཙམ་གྱིས་ཨ་ནི་ང་རང་ཚོ་དམྱལ་བའི་ཚ་དམྱལ་གྱི་སྡུག་བསྔལ་ལས་འདི་འདྲའི་ཁྱུག་ཙམ་ནས་མྱོང་མི་དགོས་པར་གྲོལ་དགོས་ཀྱི་ཡོད་པ་ཡིན་ན་ད། སེམས་ཅན་རེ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 ་བསམ་བློ་བཏང་ན་སེམས་ཅན་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད། སེམས་ཅན་མཐའ་མེད་པའི་སེམས་ཅན་རེ་རེ་ལ་བསམ་བློ་ངས་སྒྲུབ་ཀྱི་ཡིན་ལབ་བསམ་བློ་སྐྱེས་པ་ཡིན་པ་ཡིན་ན་ད་ཡོན་ཏན་དཔག་ཏུ་མེད་པ་བསོད་ནམས་དཔག་ཏུ་མེད་པ་ད་བྱུང་གི་རེད་གསུངས་རེད། སྒྲུབ་པར་འདོད་པ་སྨོས་ཅི་དགོས་ཟེར། འོ་དེ་ལ་བརྟེན་ནས་འདི་ལ་ག་རེ་གསུང་དགོས་རེད་ཟེར་ན། སྒྲུབ་པར་འདོད་པ་སྨོས་ཅི་དགོས། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུང་ཡས་འདི་འདི་ནས་མར་འགྲེལ་བཤད་རྒྱབ་པའི་སྐབས་ལ་གལ་སྲིད་ང་ཚོ་མིག་གིས་མཐོང་ཡས་ཀྱི་ཅ་ལག་ཅིག་ཡིན་པ་ཡིན་ན། རེད་བ། ཨ་ནི་ནམ་མཁའ་གང་བའི་ནམ་མཁའ་ལས་ཆེ་བ། ཨ་ནི་བསོད་ནམས་བསགས་ཀྱི་རེད་གསུང་གི་ཡོད་རེད། མཁྱེན་སོང་ངས། མིག་གིས་མཐོང་ཡ་ཡོད་པ་ཡིན་ན་རེད་ད། དེ་ཡིན་ཙང་མིག་གིས་མཐོང་ཡ་མེད་པ་ཡིན་ཙང་དེ་འདྲས་ཅིག་རེད་ཟེར་ནས། མིག་གིས་མཐོང་ཡ་ཡོད་པ་ཅིག་ཅ་ལག་ཅིག་བསོད་ནམས་དེ་མིག་གིས་མཐོང་ཡ་ཡོད་པ་ཡིན་ན། ནམ་མཁའ་ལས་ལྷག་པ། ནམ་མཁའ་གང་བ་ལས་ལྷག་པ་གི་ང་ཚོ་བསོད་ནམས་བསགས་ཀྱི་རེད། གཟུགས་ཅན་ཅིག་ཡིན་པ་ཡིན་ན་དེ་འདྲས་རེད་གསུང་གི་འདུག་བ། དེ་ཡིན་དུས་ང་ཚོ་བྱང་ཆུབ་སེམས་དཔའི་གི་བསམ་བློ་བཏང་ནས་དགེ་བ་སྒྲུབ་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ཨ་ནི་མི་ལ་ཕན་ཐོགས་བྱེད་པ་གཉིས་པོ་འདི་ས་དང་གནམ་འགྱུར་གྱི་འདུག་བ། མཁྱེན་སོང་ངས། འོ་དེ་དེ་རིང་དེ་གནད་འགག་ཆེན་པོ། ད་ཤོ་ལོ་ཀ་བཞི་ཀ་ལ་གནད་འགག་ཡོད་པ་བཟོ་རེད། དང་པོ་བསམ་བློ་བཏང་དང་ཤོ་ལོ་ཀ་18པ་དེ་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག 19པ་དེ་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་རེད་བ། 21དང་22གཉིས་དེ་གནད་འགག་ཆེ་ཤོས་དེ་རེད་ཤག་ནམ་རྒྱུན་ངས་བགྲངས་བསྡད་དེ་རེད། སེམས་ཅན་རྣམས་ཀྱི་སླད་ནས་ཙམ། གསོད་ལ་མངོན་དུ་སེམས་ན་ཡང་། ཕན་འདོགས་བསམ་པ་དང་ལྡན་པ། ཕན་འདོགས་བསམ་པ་ལབ་མཁན་དེ་དེ་འདྲས་ཅིག་བྱེད་དགོས་བྱེད་རག་ན་ལབ་ཡ་བསམ་བློ་དེ་རེད་ད། ཡིན་གཅིག་མིན་གཅིག་ཁ་ཐུག་བྱེད་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་ང་ཚོ་བྱེད་ཡོང་གི་ཡོད་མ་རེད། རེད་བ། འདི་ཚང་མ་བསམ་བློ་གོམས་འདྲིས་ཡོང་ཡ་ཅིག་རེད་འདུག་བ། འོ་དེ་འདྲས་ཅིག་རེད་ཤག་དེ་རིང་དེ་འདྲས་ཅིག་མེད་འགྲོ་རེད་བ། དེ་འདྲས་ཅིག་བཞག་གི་ཡིན། རྣམ་པ་ཚོ་འདིའི་ཐོག་ལ་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་། ཡ། ཡ། རྣམ་པ་ཚོ་གསུང་གནང་དང་། ཚང་མ་ཤེས་སོང་ཡ་རྣམ་པ་ཚོ། ལོ། ཨོ་དགེ་བཤེས་ལགས། འདི་ལྟར་དོགས་འདྲི་ཞིག་འདུག་ལགས་སོ། དགེ་བཤེས་ལགས་ཀྱིས་འདི་བྱང་ཆུབ་སེམས་དཔའི་གི་ག་ས་འཇུག་སེམས་སྐབས་ལ་ད་ཅིག་ཕན་ཡོན་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་སོང་བ་དགེ་བཤེས་ལགས། ད་འདི་ནང་བཞིན་ལྡོག་ཕྱོགས་ལ་འགྲོ་བ་ཡིན་ན་གལ་སྲིད་འདི་སྐབས་དུ་གལ་སྲིད་སྡིག་པ་བསགས་པ་ཡིན་ན་སྡིག་པ་ཡང་དཔག་ཏུ་མེད་པ་བསགས་ཀྱི་རེད་པས། རེད་ད། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ད་སྡོམ་པ་བླངས་ནས། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་བའི་རྗེས་ལ་དམ་བཅའ་ག་རེ་བཞག་དགོས་རེད་ཟེར་བ་ན། སེམས་ཅན་ཚང་མ་ལ་ངས་ཕན་ཐོགས་བྱེད་ཀྱི་ཡིན། སེམས་ཅན་གྱི་བདེ་བ་སྒྲུབ་པའི་དང་སྡུག་བསྔལ་སེལ་བའི་ལས་འགན་འདི་ངས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ཚར་བ་རེད་བ། ཁས་ལེན་བྱས་པ་ནི་མི་མགོ་སྐོར་བཏང་ཡ་དོན་དག་ལ་མ་རེད། སངས་རྒྱས་མགོ་སྐོར་བཏང་ཐུབ་ཀྱི་མ་རེད། རེད་བ། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་གསུངས་ཚར་བ། རེད་བ། དེ་ཡོད་དུས་དེ་འདྲའི་ཞིག་ཁས་ལེན་བྱེད་ཀྱི་བྱེད་ཀྱི། ཨ་ནི་སེམས་ཅན་ལ་ཕན་ཐོགས་པའི་ཚབ་ལ་མི་གཅིག་ལ་གནོད་པ་སྐྱེལ་བ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་འགྲོ་གི་ཡོད་རེད། རེད་བ། ཨ་ནི་བླ་མ་ཐུགས་མི་དགྱེས་པ་ཆགས། རྒྱལ་བ་ཐུགས་མི་དགྱེས་པ་ཆགས། རེད་བ། དེ་ལ་བརྟེན་ནས་ང་ཚོ་སྡིག་པ་ད་ཚབས་ཆེན་པོ་བསགས་ཡ་ཡིན་པ་རེད་བ་ད། རེད་བ། ཨ་ནི་འདི་སྒང་ལ་ང་ཚོ་དབང་ཞུ་བའི་སྐབས་ལ་ནི་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན་ཟེར་ནས། བྱང་ཆུབ་སེམས་དཔའི་དབང་མ་ཞུས་གོང་ནས་བྱང་ཆུབ་སེམས་དཔའི་སྡོམ་པ་གནང་གི་ཡོད་རེད་བ། སྐྱབས་འགྲོ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡོད་ན་མེད་ན་དེ་རེད་བ། འདི་སྒང་ལ་ངས་བྱེད་ཀྱི་ཡིན། བྱས་པ་འདི་ཡང་མགྱོགས་པོ་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། སྔགས་ཀྱི་སྡོམ་པ་ཞུ་བའི་དོན་དག་འདི་རེད་བ། དོན་དག་མཁྱེན་སོང་ངས་རྣམ་པ་ཚོ། ང་ཚོ་དབང་ཞུ་གི་འདུག་བ། དབང་ཞུ་དུས་སྐྱབས་འགྲོ་སྡོམ་པ་ལེན། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་སྔགས་ཀྱི་སྡོམ་པ་ཞུ་དགོས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་སེམས་ཅན་ཐམས་ཅད་ངས་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ནས་ཁས་ལེན་ཅིག་བྱས། ཁས་ལེན་བྱས་པ་ཙམ་དུ་མ་ཟད། དེའི་ཕྱིར་དུ་ངས་ཚེ་གཅིག་ལུས་གཅིག་ལ་ངས་སངས་རྒྱས་ཀྱི་ཡིན་ཟེར་ནས་སྔགས་ཀྱི་སྡོམ་པ་ལེན་དགོས་པ་རེད་བ། འདི་འདྲའི་ཅིག་གིས་ད་མགྱོགས་པོ་ཞེ་པོ་བྱེད་ཀྱི་ཡིན་ལབ། ཡང་བྱེད་རན་དུས་ཨ་ནི་ད་དུང་ཕར་གནོད་པ་སྐྱེལ་བསྡད་པ་ཡིན་པ་ཡིན་ན་སྔགས་ཀྱི་སྡོམ་པ་ཡི་རྩ་ལྟུང་བྱུང་། དམ་ཚིག་ཉམས། བླ་མ་ལ་གནོད། ང་རང་ཚོ་མགོ་སྐོར་སོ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 ་མགོ་སྐོར་བཏང་། སོ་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 མར་དམྱལ་བ་ནང་ལ་འགྲོ་ཡས་ཀྱི་ལས་བསགས་ཡོང་གི་འདུག་བ། དེ་ཡོད་དུས་ང་ཚོ་སྔགས་ཀྱི་སྡོམ་པ་ལེན་མཁན་དེ་ལས་སླ་པོ་མེད་གསུང་གི་ཡོད་རེད་བ། ཉམས་ལེན་བྱེད་ཐུབ་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡོད་པ་བྱས། རེད་བ། དེ་འདྲ་མིན་པ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ལེན། རེད་བ། འདིའི་སྐབས་ལ་སོ་སོ་ཡིན་ངས་གང་ཐུབ་ཅི་ཐུབ་ག་རེ་བྱེད་ཐུབ་ཀྱི་འདུག་ཕན་ཐོགས་མ་ཐུབ་པ་ནི་ཕན་པའི་བསམ་བློ་མ་སླེབས་པ་ཡིན་ན་ཡང་གནོད་པའི་བསམ་བློ་དེ་ངས་དུས་ནམ་ཡང་མ་སླེབས་པ་བྱེད། གལ་སྲིད་སླེབས་པ་ཡིན་པ་ཡིན་ན་དེ་མ་ཐག་ཏུ་ངས་བཤགས་སྡོམ་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་རེད། རེད་བ། བ་དེ་ལ་སྡིག་པ་བཤགས་སྡོམ་ལེའུ་གཉིས་པ་དེ་སྡིག་པ་བཤགས་པའི་ལེའུ་དེ་རེད་བ་ད། མཁྱེན་སོང་ངས་དོན་དག་འོ་དེ། ཚང་མ་འདི་རེད་དོ། སོ་སོ་ལ་ཕན་ཡས་དེ་རེད་དོ། དོན་དག་བྱང་ཆུབ་ཀྱི་སེམས་ཞུ་ན་མ་ཞུ་ན་སོ་སོ་ལ་ཕན་ཡས་དེ་རེད་དོ། སོ་སོ་སྐྱིད་པ་ཡོང་ཡས་ཆེད་དུ་རེད་དོ། བཀྲ་ཤིས་ལགས་མཁྱེན་སོང་། དེ་བྱུང་སོང་ཐུགས་རྗེ་གནང་། ཨོ་ཡ། ཨ་ནི་གཞན་དག་འདུག་ཨེ། ཡ་ཡིན་ད། ང་ཚོ་སྐུ་གསུང་ཐུགས་རྟེན་ཚོ་ཡིན་ད། སྐུ་ཐུགས་ཚོ་ཁ་ཤས་འགུལ་སྐྱོད་བཏང་གི་མི་འདུག་ལགས་སོ། ཨ་ནི་ཕལ་ཆེར་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཀློག་ན། ཀློག་ཨ་ནི་ཨ་ལས་འདི་ན་དེ་ངས་ཆོད་ཐུབ་ས་རེད་བསམ་པའི་བསམ་བློ་ཡིན་གཅིག་མིན་གཅིག་འཁྱེར་ན་ཐུགས་རྗེ་ཆེ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།